ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་11་དང་ཕྱི་ལོ་2023་ལོའི་ཟླ་བ་6་པའི་ཚེས་29་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡའི་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་འདི་བཞིན་དོན་དང་ལྡན་པ་ཞིག་བྱུང་ཡོད་སྐོར་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་གསུངས་པའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་རྒྱལ་ཁབ་སྦེལ་ཇམ་ནས་བོད་དོན་ཞུ་སྐུལ་གྱི་ལས་རིམ་དབུ་འཛུགས་གནང་བའི་སྐོར། དང་བླངས་བོད་དོན་ཞུ་གཏུག་གི་ཚོགས་མི་དང་ཝ་ཤིང་ཊོན་བོད་རིགས་ཚོགས་པ་ནས་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་སྐུ་སུ་ཛན་ཌེལ་བེ་ནི་མཆོག་ལ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་བའི་སྐོར། བོད་ནང་རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭ་ཆེད་འཛུགས་ཀྱི་སྲིད་བྱུས་ལག་བསྟར་བྱེད་མཁན་དཔོན་རིགས་ཚོ་ལ་དཔལ་འབྱོར་གྱི་བཀའ་ཆད་གཏོང་རྒྱུའི་སྐོར་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་ཁེ་ན་ཌའི་གཞུང་ལ་སྐུལ་འདེད་གནང་བའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཟླ་བ་འདིའི་ཚེས་14་ནས་དབུ་འཛུགས་ཀྱིས་24་བར་ནིའུ་ཛི་ལན་གྱི་གྲོང་ཁྱེར་ཨོག་ལན་དང་ཝེ་ལིང་ཊོན་དང་ནང་བཞིན་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནི་དང་ཁེན་བྷ་ར། མེལ་བོན། བྷྲིས་བེན་བཅས་སུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་ཡོད་པ་དང་། ཐེངས་འདིའི་འཚམས་གཟིགས་འདི་བཞིན་དོན་དང་ལྡན་པ་ཞིག་དང་ཡུལ་སོ་སོར་བོད་དོན་ཞུ་སྐུལ་གང་ལེགས་བྱུང་ཡོད་སྐོར་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་གསུངས་སོང་། ནས་ད་རིང་གི་ཁོང་གི་ཨ་ནི་ནིའུ་ཛི་ལན་དང་ཨོ་སི་ཀྲི་ལི་ཡ་གི་འཚམས་གཟིགས་འདི་ཧ་ཅང་གི་ཚགས་ཚུད་པོ་དང་ཨ་ནི་ཅིག་དོན་དང་ལྡན་པ་དང་ཨ་ནི་གནད་འགག་ཆེན་པོ་དང་ལས་དོན་ག་སོགས་རྒྱ་གནད་འགག་ཆེན་པོ་དང་ཨ་ནི་ཅིག་སྐུ་ངོ་དེ་ཕེབས་བྱས་ནས་བོད་དོན་ཐོག་ལ་ཁྱབ་བསྒྲགས་ཡག་པོ་འགྲོ་སོང་བསམ་བསམ་དེ་འདྲ་བྱུང་སོང་ལགས། གཞན་ཡང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡའི་ཁུལ་དུ་བོད་དོན་སྐོར་དང་བོད་དོན་ལ་རྒྱབ་སྐྱོར་གྱི་གནས་བབ་སྐོར་འདི་གར་ངོ་སྤྲོད་གནང་གསལ། ནིའུ་ཛི་ལན་ཁུལ་འདྲ་བོ་ཡིན་པ་ཡིན་ན་ད་བོད་དོན་གྱི་རྒྱབ་སྐྱོར་ཟེར་ན་མང་ཚོགས་དང་གཅིག་གི་དེ་འདྲའི་ཐོག་ལ་རྒྱབ་སྐྱོར་ཡག་པོ་རེད་ཤག་ཁ་སང་ང་ཚོ་ཕ་གིར་ཕེབས་པའི་སྐབས་ལ་ནི་མང་ཚོགས་ནང་ལ་རྒྱབ་སྐྱོར་བྱེད་མཁན་འདུག་བརྒྱུད་ལམ་ཁག་གི་ནང་ལ་བཅར་འདྲི་དང་ལེན་གནང་དུས་ཙང་ནས་ཨ་ནི་གཅིག་ཐུགས་སྣང་གནང་མཁན་དང་དེ་འདྲ་མང་པོ་འདུག་ད་ཆབ་སྲིད་ཀྱི་ཐོག་ནས་ནིའུ་ཛི་ལན་གྱིས་ང་ཚོ་བོད་དོན་ལ་རྒྱབ་སྐྱོར་དེ་ཚད་འདྲ་བོ་ག་ཚོད་ཞིག་ཡོད་མེད་ངས་ཞུ་ཐུབ་ཀྱི་མི་འདུག་སྟེ། ཡིན་ནའི་ང་ཚོ་གྲོས་ཚོགས་འཐུས་མི་དང་མཇལ་འཕྲད་གནང་བྱས་བྱས་ནས་མ་འོངས་པ་ལ་ཨ་ནི་ཅིག་བོད་དོན་ཐོག་ལ་ཡང་ཅིག་གྲོས་ཚོགས་ཀྱིས་ཕ་གི་ལ་བོད་དོན་རྒྱབ་སྐྱོར་བཙུགས་ཐུབ་ཡ་འབད་བརྩོན་ཡོང་ཡ་དང་དེ་འདྲ་ང་ཚོ་ཅིག་མ་འོངས་པ་ལ་མུ་མཐུད་ནས་འབད་བརྩོན་གནང་ཡ་གི་ཐབས་ཤེས་བྱེད་དགོས་བསམ་གྱི་ཡོད། ཨ་ནི་ཨོ་སི་ཀྲི་ལི་ཡ་ཆ་མཚོན་པ་ཡིན་ན་ད་ཨོ་སི་ཀྲི་ལི་ཡ་སྔོན་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་འདྲའི་ཆིབས་བསྒྱུར་མང་པོ་གནང་ཡོད་རེད་ལ། ཨ་ནི་དེ་ག་ནང་བཞིན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དེ་སྔོན་ཆབ་སྲིད་ཀྱི་དབུ་ཁྲིད་མང་པོ་ཕེབས་གནང་ཡོད་རེད། ཨ་ནི་ད་རེས་སྐུ་ངོ་ཕེབས་དེ་ད་ཅིག་ག་རེ་ཟེར་དགོས་རེད། མི་མང་པོ་ཞིག་གིས་དོ་སྣང་གནང་བསྡད་ཀྱི་འདུག་ལ། ཨ་ནི་དེ་ཡིན་དུས་ཙམ་ནས་གཞུང་གི་ངོས་ནས་ཡང་འདི་ལ་ཅིག་དམིགས་བསལ་ཐུགས་སྣང་དང་དེ་འདྲ་དོ་སྣང་གནང་བསྡད་ཀྱི་འདུག་བསམ་གྱི་འདུག་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ད་ལྟ་སྐུ་ངོ་དེ་ལ་ཨོ་སི་ཀྲི་ལི་ཡ་ལ་མ་ཕེབས་པའི་ཉི་མ་གཅིག་གི་གོང་ལ་ཨ་ནི་དེ་ཨོ་སི་ཀྲི་ལི་ཡ་གི་ཕྱི་སྲིད་བློན་ཆེན་གྱིས་ད་ལྟ་ཨོ་སི་ཀྲི་ལི་ཡ་གི་ང་ཚོ་རྒྱལ་ཡོངས་ཀྱི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་ཨ་ནི་ཨོ་སི་ཀྲི་ལི་ཡ་གི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་ཨོ་སི་ཀྲི་ལི་ཡ་ཊི་བེཊ་ཀོན་སིལ་ཁོང་ཚོ་གི་ཨ་ནི་ཅིག་གི་འགན་འཛིན་དེ་འདྲས་སེ་མཇལ་འཕྲད་གནང་ཡོད་རེད། ཨ་ནི་དེ་གི་ད་ཅིག་ག་རེ་ཟེར་དགོས་རེད། རྣམ་འགྱུར་འདྲ་བོ་ཅིག་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ང་ཚོ་བོད་དོན་སྐུ་ངོ་མ་ཕེབས་སྔོན་ནས་གང་ལྟར་གཞུང་གི་ངོས་ནས་ཡིན་ན་བོད་དོན་ལ་དོ་སྣང་གནང་གི་ཡོད་པ་དང་ཨ་ནི་ཅིག་རྒྱབ་སྐྱོར་ཡོད་པ་ཅིག་ཕལ་ཆེར་རྣམ་འགྱུར་བསྟན་གནང་གི་ཡོད་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་འདས་པའི་ནང་ལ་ཡིན་ན་ད་ལྟ་ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་མཆོག་རྒྱ་ནག་ལ་ཕེབས་པའི་སྐབས་ལ་བོད་ཀྱི་གང་ལྟར་འགྲོ་བ་མིའི་ཐོབ་ཐང་ཐོག་ལ་བཀའ་མོལ་གནང་པ་དང་དེ་འདྲས་བྱུང་ཡོད་རེད། ཨ་ནི་དེ་མིན་པའི་ཅིག་གི་བོད་ཀྱི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨོ་སི་ཀྲི་ལི་ཡ་གི་ཡང་ཕྱི་སྲིད་བློན་ཆེན་གཞོན་པ་གིས་བོད་ནང་གི་གང་ལྟར་ཆོས་དང་རིག་གཞུང་སྐད་དང་བཅས་པ་ཉམས་ཆག་འགྲོ་གི་ཡོད་པ་དང་དེ་ཚོ་ཐོག་ལ་གླེང་སློང་གནང་པ་བྱུང་ཡོད་རེད། བྱས་ཙང་ཨོ་སི་ཀྲི་ལི་ཡ་གཞུང་གི་ངོས་ནས་ཡིན་ན་ཡང་བོད་དོན་གྱི་ཐོག་ལ་ཐུགས་སྣང་གནང་གི་ཡོད་པ་དང་རྒྱབ་སྐྱོར་ཡོད་པ་ཚོ་གསལ་པོ་རེད་བསམ་གྱི་འདུག་ཨ་ནི་གྲོས་ཚོགས་ནང་ལ་ད་རེས་སྐུ་ངོ་ཕེབས་པའི་སྐབས་ལ་གང་ལྟར་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་གཏམ་བཤད་གནང་ཡ་དང་དེ་འདྲས་བྱུང་ཡོད་རེད། ཨ་ནི་དུས་རྒྱུན་དུ་གྲོས་ཚོགས་ནང་ལ་ཅིག་བོད་དོན་དང་འབྲེལ་བའི་ཐོག་ལ་ཐུགས་སྣང་གནང་མཁན་དང་རྒྱབ་སྐྱོར་གནང་མཁན་མང་པོ་ཡོད་རེད། ཨ་ནི་ལྷག་པར་དུ་བོད་དོན་དེ་ལས་ཅིག་ག་རེ་ཟེར་དགོས་རེད། བོད་དོན་རྒྱབ་སྐྱོར་ཚོགས་པ་གི་ཡོད་རེད། དེ་ནང་ལ་ཚོགས་མི་མང་པོ་དང་ཨ་ནི་མང་ཚོགས་ནང་ལ་ཅིག་ག་རེ་ཟེར་བོད་དོན་ལ་ཐུགས་སྣང་གནང་མཁན་དང་རྒྱབ་སྐྱོར་གནང་མཁན་ཤུགས་ཆེན་པོ་ཡོད་རེད་ཅེས་ཞུ་ཡ་ཡིན་ལགས། རེས་གཟའ་མིག་དམར་ཉིན་བོད་མི་མང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཡུ་རོབ་རྒྱལ་ཁབ་གསུམ་གྱི་ནང་ལ་བོད་དོན་ཞུ་སྐུལ་སླད་ཆེད་ཕེབས་གནང་བ་ལྟར། ཁ་སང་ཕྱི་ཚེས་28ཉིན་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་ནང་ཕེབས་འབྱོར་བྱུང་འདུག། སྐབས་དེར་སྦྲ་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་གཙོས་པའི་ས་གནས་བོད་རིགས་ཚོགས་པ་དང་ས་གནས་གཞོན་ནུ་དང་ཆུ་བཞི་སྒང་དྲུག་སོགས་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། ཁ་སང་ས་གནས་སུ་ཕེབས་འབྱོར་དང་བསྟུན། ཡུ་རོབ་གྲོས་ཚོགས་ནང་ཅེཀ་སྤྱི་མཐུན་རྒྱལ་ཁབ་ནས་ཡིན་པའི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཊོ་མཱས་ཏེ་ཀོག་སི་ཀི་ལགས་དང་མཇལ་འཕྲད་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སོགས་ཀྱི་གནས་སྟངས་སྐོར་དང་། ལོ་རྒྱུས་ཐོག་བོད་རང་བཙན་གྱི་གནས་བབ། བོད་མིའི་སྒྲིག་འཛུགས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སོགས་ངོ་སྤྲོད་དང་སྦྲགས། ཡུ་རོབ་གྲོས་ཚོགས་ནང་བོད་དོན་གླེང་སློང་དང་བོད་དོན་ཐོག་ལ་གྲོས་ཆོད་འཇོག་གནང་ཡོང་བ། ལྷག་པར་དུ་ཡུ་རོབ་སྤྱི་མཐུན་ཚོགས་པའི་ནང་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་གནང་དགོས་སྐོར་སོགས་ཀྱི་ཞུ་སྐུལ་གནང་བར། གྲོས་ཚོགས་འཐུས་མི་ཁོང་གིས་བོད་ཀྱི་རང་དབང་རང་བཙན་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་སྐོར་གསུངས་འདུག་ལ། འབྲེལ་ཡོད་སྲིད་གཞུང་ཁག་ལ་ཡང་བོད་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུར་འབོད་སྐུལ་ཞུ་རྒྱུའི་ཞལ་བཞེས་ཡང་གནང་ཡོད་པ་རེད་འདུག། གཞན་ཡང་ཉིན་དེར་ཡུ་རོབ་གྲོས་ཚོགས་འཐུས་མི་ཞིག་གི་གོ་སྒྲིག་ཐོག་ལ་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་གི་ཚོགས་མི་རྣམ་པ་དེ་གའི་ཁོར་ཡུག་གི་འགྲེམས་སྟོན་ལ་གཟིགས་སྐོར་དང་འབྲེལ། སྤྱི་འཐུས་རྣམ་པས་བོད་དོན་ངོ་སྤྲོད་ཀྱི་ཡིག་ཆ་ཁག་ཕུལ་ཏེ། གྲོས་ཚོགས་ནང་བོད་དོན་སྐོར་ལ་གླེང་སློང་ཡོང་བའི་འབོད་སྐུལ་ཡང་ཞུས་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་དེ་རིང་ཕྱི་ཚེས་29ནས་མུ་མཐུད་ཕྱི་ཟླ་7པའི་ཚེས་2བར་སྦེལ་ཇམ་གཞུང་དང་ཡུ་རོབ་གྲོས་ཚོགས་ཀྱི་གནད་ཡོད་མི་སྣ་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་རྒྱུའི་ལས་རིམ་ཡོད་པ་རེད། དང་བླངས་བོད་དོན་ཞུ་གཏུག་གི་ཚོགས་མི་དང་ཝ་ཤིང་ཏོན་བོད་རིགས་ཚོགས་པ་ནས་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་སྐུ་སུ་ཛན་ཌལ་བེ་ནི་མཆོག་ལ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག། དེ་ཡང་ཝ་ཤིང་ཏོན་བོད་རིགས་ཚོགས་པ་ནས་ཉེ་དུས་ཕྱི་ཚེས་22ཉིན་སི་ཨེ་ཊལ་ས་གནས་ཀྱི་གནད་ཡོད་དཔོན་རིགས་ཁག་ཅིག་དང་དྲ་ལམ་བརྒྱུད་ནས་ཚོགས་འདུ་སྐོང་ཚོགས་གནང་འདུག་པ་དང་། ཚོགས་འདུའི་ཐོག་ལ་གྲོས་ཚོགས་འཐུས་མི་ལྕམ་སྐུ་སུ་ཛན་ཌལ་བེ་ནི་མཆོག་གིས་རྫོང་གི་འགན་འཛིན་ལྕམ་སྐུ་ཀེ་ལི་མར་ཀུ་ཨེཊ་ལགས་དང་། ཝ་ཤིང་ཏོན་བོད་རིགས་ཚོགས་པའི་ཞུ་གཏུག་འབྲེལ་མཐུད་པ་པ་སངས་བུ་ཁྲིད་ལགས། ས་གནས་ཀྱི་དང་བླངས་བོད་དོན་ཞུ་གཏུག་ཚོགས་པའི་ཚོགས་མི་རྣམ་པ་སོགས་མཉམ་ཞུགས་གནང་འདུག། སྐབས་དེར་བོད་མིའི་སྐུ་ཚབ་རྣམས་ནས་ལྕམ་སྐུ་ཀེ་ལི་མར་ཀུ་ཨེཊ་ལགས་ལ་འདི་ལོའི་ཕྱི་ཟླ་དང་པོའི་ནང་ཨ་རིའི་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་དང་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཀལ་མེག་ཀོལ་མཆོག་རྣམ་གཉིས་ནས་ངོ་སྤྲོད་གནང་བའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་གྲོས་ཚོགས་འཐུས་མི་ལྕམ་སྐུ་སུ་ཛན་ཌལ་བེ་ནི་མཆོག་ནས་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག་ལ། ཁྲིམས་འཆར་འདིའི་བརྒྱུད་བོད་རྒྱ་གྲོས་མོལ་བསྐྱར་གསོ་ཡོང་རྒྱུ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད་ལ་རྒྱ་ནག་གཞུང་གིས་ཐེ་བྱུས་མི་ཡོང་བ། ད་ནང་བཞིན་ཁྲིམས་འཆར་འདིའི་བརྒྱུད་ནས་གཞིས་བཞུགས་བོད་མི་རྣམས་ལ་རེ་བ་གསར་པ་ཞིག་སྦྱིན་རྒྱུ་ཡིན་པའི་སྐོར་སོགས་འགྲེལ་བརྗོད་གནང་འདུག། ཡང་ཟླ་བ་སྔོན་མའི་ཕྱི་ཚེས་26ཉིན་བོད་མིའི་སྐུ་ཚབ་ཁོང་རྣམ་པས་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་ཌམ་སི་མིཐ་མཆོག་གི་ས་གནས་ཀྱི་སྐུ་ཚབ་ཨན་ཌྲུ་ཧེ་སི་ལགས་དང་མཇལ་འཕྲད་ཀྱིས་བོད་རྒྱའི་དཀའ་རྙོག་སེལ་བའི་ཁྲིམས་འཆར་ལ་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་ཡང་གནང་འདུག། ཟླ་བ་འདིའི་ནང་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་དང་རྒྱལ་སྤྱིའི་འབྲེལ་ལམ་ཡར་རྒྱས་ཚོགས་ཆུང་གི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་ཁེ་ན་ཌའི་གྲོས་ཚོགས་སུ་བོད་ནང་རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭ་ཆེད་འཛུགས་ཀྱི་གནད་དོན་ལ་ཐུགས་འཚབ་དང་འབྲེལ་ཉམས་ཞིབ་སྙན་ཐོ་ཞིག་ཕུལ་ཡོད་པ་རེད། སྙན་ཐོ་དེའི་ནང་ལ་རྒྱ་ནག་གཞུང་གིས་བོད་ནང་མི་སེར་སྤེལ་ཡུལ་རིང་ལུགས་ཀྱི་གཏན་འཇགས་སློབ་གྲྭ་ཆེད་འཛུགས་ཀྱིས་བོད་ཕྲུག་རྣམས་སོ་སོའི་ཕ་མ་དང་ཁ་བྲལ་དུ་བཅུག་པའི་གནད་དོན་ལ་ཐུགས་འཚབ་དང་འབྲེལ། གཏན་འཇགས་སློབ་གྲྭ་དང་འབྲེལ་བའི་སྲིད་བྱུས་ལག་བསྟར་བྱེད་མཁན་རྒྱ་ནག་གཞུང་གི་དཔོན་རིགས་ཚོ་ལ་དཔལ་འབྱོར་གྱི་བཀའ་ཆད་གཏོང་དགོས་པ་དང་། རིགས་རྫས་བསྡུ་ལེན་དང་གཏན་འཇགས་སློབ་གྲྭ་སོགས་དང་འབྲེལ་བའི་ལས་དོན་སྤེལ་རྒྱུར་འཕྲུལ་ཆས་དང་ཡོ་བྱད་ཚོང་འགྲེམས་བྱེད་མཁན་རྒྱལ་སྤྱི་དང་རྒྱ་ནག་གི་བཟོ་ཚོང་ཁང་དེ་དག་དང་མཉམ་དུ་ཚོང་གི་ལས་དོན་ཁག་བཀག་སྡོམ་དགོས་པ། ད་ནང་བཞིན་ཁེ་ན་ཌའི་གཞུང་ནས་ཨ་རིའི་ནང་ལྟར་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་དགོས་སྐོར་སོགས་ཁེ་ན་ཌའི་གཞུང་ངོས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཆེད་ལམ་སྟོན་དོན་ཚན་18ཅན་ཞིག་ཀྱང་ཕུལ་འདུག། སྙན་ཐོ་དེའི་ནང་ལ་བཙན་བྱོལ་ནང་བོད་ཀྱི་སྐད་ཡིག་མུ་མཐུད་སྲུང་སྐྱོབ་ཡོང་ཆེད་དུ་རྒྱ་གར་དང་བལ་ཡུལ་ནང་གི་བོད་མི་ཚོའི་ཤེས་ཡོན་དང་འཚོ་གནས་ལ་རམ་འདེགས་གནང་བའི་རོགས་དངུལ་ཡང་སྤར་ཆ་གནང་དགོས་སྐོར་བཀོད་ཡོད་པ་རེད། གཞན་ཡང་ཁེ་ན་ཌའི་གཞུང་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་ལ་བོད་ཀྱི་གནད་དོན་ལ་མངོན་གསལ་དོད་པོས་རྒྱབ་སྐྱོར་བྱེད་དགོས་སྐོར་དང་། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པས་བོད་ནང་གི་གཏན་འཇགས་སློབ་གྲྭའི་སྐོར་ལ་རྒྱ་ནག་གཞུང་ལ་དྲི་རྩད་གནང་བ་བཞིན། ཁེ་ན་ཌའི་གཞུང་ངོས་ནས་ཀྱང་བོད་ནང་གི་གཏན་འཇགས་སློབ་གྲྭ་དེ་དག་སྒོ་རྒྱག་དགོས་པའི་གཞུང་འབྲེལ་བསྒྲགས་གཏམ་ཞིག་ཀྱང་སྤེལ་དགོས་པ་ཡང་གསུངས་ཡོད་པ་རེད། ཚོགས་ཆུང་ངོས་ནས་བོད་མིའི་ལས་འགུལ་བ་དང་ཉམས་ཞིབ་པ། འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་མི་གྲངས་བརྒྱད་དང་ཐུག་འཕྲད་ཀྱིས་ཞིབ་འཇུག་རིམ་པ་གནང་རྗེས་སྙན་ཐོ་འདི་བཞིན་འདོན་སྤེལ་གནང་བ་ཞིག་ཆགས་ཀྱི་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།